ཨོ་ད་བོད་གླེང་བ་དཀྲོག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་ཁ་བ་གངས་ཅན་པ་ཚང་མ་ལ་ད་དོ་དགོང་སྤྱི་ཟླ་5་པའི་ཚེས་པ་30་གི་དགོང་དག་ལ་འཚམས་འདྲི་ཞུ་གི་ཡོད། ད་ཟླ་བ་གཉིས་ལྷག་ཟིག་གི་རིང་གོང་ལ་ང་རང་སྒེར་གྱི་བརྙན་ལམ་ལ་བཅར་བྱུང་མ་སོང་། ད་བརྒྱུད་རིམ་དེའི་ནང་ལོགས་ལ་ད་མི་ཚེ་རིང་ན་ལྷ་ཤི་ལས་རང་མཐོང་ཟེར་ལབ་ཡག་གི་གཏམ་དཔེ་ཅིག་ཡོད་རེད་བ། ད་དེ་འདྲ་བོ་རེད། ང་ཚོ་བོད་ལས་ངན་འདི་ལ་དངོས་གནས་ཁོ་རང་གི་ད་བཀྲ་མ་ཤིས་པ་གི་གནས་སྟངས་དེ་ད་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ད་ཇེ་མང་མང་འདྲ་བོ་ཅིག་གི་གནས་སྟངས་ཆགས་ཡོད་རེད། རྩ་དོན་འཐབ་རྩོད་ཀྱི་ཐོག་ནས། ད་དེ་དང་འབྲེལ་བ་ཡོད་རྒྱུ་ཆེད་ལ་ཉེ་བའི་ཆར་ལ་མི་མང་གིས་ཡར་ད་སྲིད་སྐྱོང་གི་ཞབས་བཀྱག་ཁག་ལ་འདེམས་ཐོན་བྱས་བཞག་པའི་ཚོགས་ཟུར་སྤེན་པ་ཚེ་རིང་ཨ་རིའི་ནང་ལོགས་ལ་གཞུང་འབྲེལ་གྱི་ད་སྐོར་སྐྱོད་དང་པོ་གི་སྐབས་ལ། དེ་ནི་བོད་དེ་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ལབ་ཀྱི་སྐད་ཆ་ཚབས་ཆེན་པོ། དངོས་གནས་ཀྱི་བློ་ཕམ་དགོས་ཡ། བསམ་ཡུལ་ལས་འདས་པ་དེ་འདྲ་ཅིག་བཤད་ཡོད་རེད། དེ་འདྲའི་གི་རྒྱལ་ཚོང་བའི་སྐད་ཆ་དེ་འདྲ་ཅིག་ང་ཚོ་གི་ད་རྩ་དོན་འཐབ་རྩོད་ཀྱི་ད་གཞུང་གི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ད་ཞབས་བཀྱག་སྒང་ལ་བསྡད་མཁན་གྱི་མི་ཆེ་ཤོས་དེ་གི་དེ་འདྲའི་གི་ད་སྐད་ཆ་ཅིག་བཤད་ཡ་དེ། ད་ང་ཚོ་དངོས་གནས་ཁོ་རང་གི་བོད་པའི་རྩ་དོན་འཐབ་རྩོད་ལ་མཐོང་ཆུང་དང་བོད་མི་མང་ལ་ད་མཐོང་ཆུང་དམའ་འབེབས་ཆེ་སོགས། དེ་ནི་བོད་ཀྱི་ཡབ་མེས་གོང་མ་ལ་ད་བརྩི་བཀུར་མ་བྱས་པ་ཆགས་ཡོད་རེད་དྲན་གྱི་ཡོད། ང་འདྲ་བོ་ཡིན་ན་དེ་གནས་ཚུལ་དེ་གནས་ཚུལ་ཆུང་ཆུང་ཅིག་རྩ་བ་ཉིད་ནས་མཐོང་གི་མེད། དེ་འདྲ་མེད་པའི་ཆ་ནས་དངོས་གནས་བྱས་ན་ད་སྤྱི་འཐུས་རྣམ་པ་གི་གནད་དོན་འདིའི་ཐོག་ལ་ད་ཚོར་བ་རྣོན་པོ་གི་འགན་གྱི་འཁྱེར་དགོས་ཡ་གི་གནད་དོན་ཆགས་ཡོད་པ་ངས་ངོས་འཛིན་ཞུ་གི་ཡོད། གནད་དོན་འདི་ཚོ་ཛ་དྲག་གི་ཅིག་སྤྱི་འཐུས་ཀྱི་གྲོས་ཚོགས་འཕར་མ་ཚོགས་དགོས་ཀྱི་ཡོད་པ་ཡིན་ན་ལས། དེ་མིན་པ་ཡིན་ན་ལས་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་གནད་དོན་འདི་ཚོ་གི་ཐོག་ལ་བདའ་འདེད་རྩད་གཅོད་ངས་དགོས་ཀྱི་ཡོད་ཀྱི་རེད་དྲན་གྱི་འདུག་དམངས་གཙོའི་ཀ་བ་གསུམ་དེ་རྒྱལ་མཉམ་སྟངས་འཛིན་གྱི་གོ་རིམ་གྱིས་བཤད་ཀྱི་ཡོད་ན། དེ་རྒྱལ་མཉམ་སྟངས་འཛིན་དེ་དགོས་ཀྱི་རེད་དྲན་གྱི་ཡོད། ཨ་རིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ལས་འཛིན་སྐྱོང་གི་སྲིད་འཛིན་གཙོས་པའི་གི་འཛིན་སྐྱོང་གི་ལས་སྣེ་ཚོ་གི་ཨ་ནི་འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཚབས་ཆེན་གྱི་ནོར་འཁྲུལ་དང་འགལ་འཛོལ་བྱེད་པའི་སྐབས་ལ་དུས་ཐོག་ལ་གྲོས་ཚོགས་འཐུས་མི་ཚོ་གི་ཚོགས་ཆུང་གི་བརྒྱུད་ནས་བདའ་འདེད་རྩད་གཅོད་བྱེད་ཡག་གི་ལམ་ཁ་ཡོད་བསྡད་རྒྱུ་གི་གནད་དོན་ཆགས་བསྡད་ཡོད་དུས། ང་ཚོ་གི་གྲོས་ཚོགས་འཐུས་མི་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ལས་ལོ་གཅིག་ལ་གྲོས་ཚོགས་ཚོགས་དུས་གཉིས་གཅིག་པུ་གི་རྩ་དོན་ལ་འགན་འཁྱེར་ཡ་དང་གཞུང་ལ་བཀོད་འདོམས་བྱེད་ཡ་དེ་ཡིན་གྱི་མ་རེད་དྲན་གྱི་ཡོད། དེ་འདྲ་ཡིན་པའི་ཆ་ནས་ད་འདི་འདྲའི་གི་རྩ་དོན་འཐབ་རྩོད་དང་རྒྱལ་རབས་ལོ་རྒྱུས་ལ་དངོས་གནས་ཀྱི་དམའ་འབེབས་ཆེ་སོགས་བྱེད་ཡ་དེ་གྲོས་ཚོགས་ཀྱི་ངོས་ནས་མ་མཐའ་ཡང་འདི་ལ་རྣམ་འགྱུར་ཅིག་མ་བསྟན་པ་དེ་ལ་ད་དུང་ཡང་རྣམ་འགྱུར་ཅིག་མ་བསྟན་པ་དེ་ལ་གྲོས་ཚོགས་འཐུས་མི་རྣམ་པ་སྒེར་ངོས་ནས་ཡིན་ན་འདྲ། མཉམ་འདུས་ཀྱི་གྲུབ་ཆ་ལ་ཡིན་ན་འདྲ་མཐའ་གཅིག་ཏུ་བློ་ཕམ་ཡོད། དེ་ཞུ་ཡ་ཡིན། ད་སྤྱིར་བཏང་ནས་ང་ཚོ་ག་རེ་ལབ་དགོས་རེད། བོད་པའི་གཏམ་དཔེ་ལ་ཕ་ཙན་དན་གྱི་སྡོང་པོ་ལ་བུ་ཆུ་ཤིང་གི་ཡལ་ག་དེ་ནི་ཕ་རྒོད་པོ་ཤ་ཟན་ལ་བུ་ཁྭ་ཏ་སྐྱག་ཟན་ཅེས་ལབ་ནང་བཞིན། ད་ང་ཚོ་དངོས་གནས་ཀྱི་བོད་བཙན་པོ་གི་ད་བུ་རབས་ཚ་རྒྱུད་ཀྱི་རིགས་ལ་ད་ད་ལྟ་ང་ཚོ་དང་ང་ཚོའི་གོང་གི་མི་ཐོག་འདིའི་སྐབས་ལ་ད་རྒྱལ་ཁབ་ཤོར་ཕ་ས་ཤོར། ད་ད་ལྟའི་ཆ་ལ་ལོ་རྒྱུས་ཀྱི་བདག་དབང་དེ་ལ་སོ་སོས་སོ་སོ་གི་ལོ་རྒྱུས་ཀྱི་བདག་དབང་ལ་བཙན་གནོན་བྱེད་ཡག་དང་། ལོ་རྒྱུས་ལ་བརྩི་མེད་བྱེད་ཡག་དང་། ཡབ་མེས་གོང་མ་ལ་བརྩི་བཀུར་མ་བྱེད་ཡག་གི་ད་བཀའ་མོལ་ཚབས་ཆེན་པོ་འདི་འདྲ་གི་སྐད་ཆ་ཐོན་ཡག་འདི་ཚོ་ད་དངོས་གནས་ང་ཚོ་ཕ་རྒོད་པོ་ཤ་ཟན་ལ་བུ་ཁྭ་ཏ་སྐྱག་ཟན་ཅེས་ལབ་དེ་ད་དངོས་གནས་ཀྱི་ཆགས་ཡོད་རེད་དྲན་གྱི་འདུག་ད་བོད་གཞུང་གི་སྒྲིག་འཛུགས་ཀྱི་བོད་གཞུང་གི་འཛིན་སྐྱོང་གི་ཞབས་བཀྱག་གི་ཐོག་ལ་ལོ་རབས་60 70་གི་ང་ཚོ་གི་ལོ་60 70་གི་ང་ཚོའི་ལོ་རྒྱུས་ལ་ཕྱི་བལྟས་ཀྱིས་ཀློག་པ་ཡིན་ན། དགྲ་བོ་རྒྱ་ནག་གིས་དང་པོ་བོད་ཀྱི་ས་ཐོག་ལ་ཡར་བཙན་འཛུལ་བྱེད་པའི་སྐབས་ལ། བོད་གཞུང་གི་སྒྲིག་འཛུགས་ཀྱི་ཞབས་བཀྱག་གི་སྐབས་ལ་སྲིད་བློན་ཀླུ་ཁང་པ་ལབ་བྱས་ནས་དངོས་གནས་ཀྱི་སྟག་ཤ་རུ་གི་སྙིང་ཁམས་ཡོད་མཁན་དགྲ་གཉེན་ངོ་ཤེས་མཁན་གྱི་དེ་འདྲའི་གི་བུ་རྒོད་པོ་དེ་གིས་དགྲ་བོ་རྒྱ་ནག་གི་དམག་དཔུང་གི་ཅོག་ཙེ་སྒང་ལ་མུར་བཟོ་ཞུ་བྱས་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཁུངས་སྐྱེལ་བྱས་ཡོད་རེད་བ། བཙན་གནོན་གྱི་འོག་ལ་མེ་མདའ་གི་སོ་ཁ་ལ་རེད་དེ། ད་ད་ལྟའི་ང་ཚོ་གི་བོད་གཞུང་གི་འཛིན་སྐྱོང་གི་ཞབས་བཀྱག་མཐོ་ཤོས་སྒང་ལ་བསྡད་མཁན་སྲིད་བློན་ལབ་གི་ཡོད་ན་རེད། སྲིད་སྐྱོང་ལབ་གི་ཡོད་ན་རེད། དེའི་མི་དེ་གིས་བོད་ད་ལྟ་རྒྱ་མིའི་ཆ་ཤས་ཡིན་པ་སྒྲུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཁོང་ཚོ་སྒྲུབ་ཀྱི་ཡོད་རེད་ད། ད་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ང་ཚོས་མར་ཕྱི་དེ་ལོག་དང་2013་14་དེའི་གཡས་གཡོན་ནས་འགོ་བཙུགས་ནས། བོད་པའི་ལོ་རྒྱུས་ལ་བོད་པའི་ཆབ་སྲིད་ཀྱི་དབུ་ཁྲིད་ཚོ་འཁྱོག་བརྗོད་བྱེད་ཀྱི་ནི། ཆོལ་ཁ་གསུམ་དེ་སྔོན་མ་བོད་ཀྱི་མངའ་ཁོངས་ཡོད་མ་རེད་ལབ། དགའ་ལྡན་ཕོ་བྲང་གི་མངའ་ཁོངས་ཡོད་མ་རེད་ལབ། སྐད་ཆ་སྐྱུག་བྲོ་བོ་དེ་ཚོ་ད་2013་14་ནས་འགོ་བཙུགས་ནས་བཤད་ཀྱི་ནི་ད་རང་བཤད་བསྡད་ཀྱི་ཡོད་རང་ང་ཚོ་གི། དེ་ཚོ་དངོས་གནས་ཀྱི་ཞེ་དྲག་གི་ངོ་ཚ་དགོས་ཡག་གི་གནད་དོན་རེད། ང་ཚོ་གི་ག་རེ་ཧ་གོ་དགོས་རེད་ལབ་ན། བོད་ལབ་ཡ་དེ་དགའ་ལྡན་ཕོ་བྲང་གི་སྲིད་གཞུང་གི་བརྒྱུད་རིམ་གཅིག་པུ་མ་རེད་ད། དེ་ཁྱེད་རང་ཚོ་ཧ་གོ་དགོས་རེད། ང་ཚོ་བཙན་བྱོལ་ལ་སླེབས་ཀྱི་ཡོད་ན་འདྲ། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་བྱེད་ཀྱི་ཡོད་ན་འདྲ། དེ་ཚང་མ་དགའ་ལྡན་ཕོ་བྲང་གི་མངའ་ཁོངས་རྩོད་ཡ་གི་གནད་དོན་མ་རེད་ད། བོད་ཀྱི་མངའ་ཁོངས་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད། བོད་ཀྱི་མངའ་ཁོངས་དེ་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཀྱི་བརྒྱུད་རིམ་གཅིག་པུ་མ་རེད། བོད་ལབ་ཡ་གི་རྒྱལ་ཁབ་དེ་ཐག་རིང་ཤོས་ནས་བརྩིས་པ་ཡིན་ན། ཕ་སྤྲེའུ་དང་མ་བྲག་སྲིན་མོ་ནས་མར་འགོ་བཙུགས་བཞག་རྒྱུ་ཅིག་དང་། རྒྱལ་ཁབ་ཀྱི་གནས་སྟངས་ལ་བསམ་བློ་གཏོང་བ་ཡིན་ན། རྒྱལ་པོ་གཉའ་ཁྲི་བཙན་པོ་ནས་འགོ་བཙུགས། དེ་ལས་ཁ་གསལ་རུ་གཏོང་བ་ཡིན་ན། བོད་གོང་བུ་གཅིག་གྱུར་ཆགས་ཏེ་རྒྱལ་པོ་སྲོང་བཙན་སྒམ་པོ་ནས་མར་བྱུང་བཞག་རྒྱུ་གནད་དོན་དང་བརྒྱུད་རིམ་ཅིག་རེད་མ་གཏོགས། དགའ་ལྡན་ཕོ་བྲང་གི་གནད་དོན་དང་བརྒྱུད་རིམ་གཅིག་པུ་ཆགས་ཡོད་མ་རེད་ད། ང་ཚོས་དེ་ཧ་གོ་དགོས་རེད། ཆོལ་ཁ་གསུམ་གྱི་ཐ་སྙད་བཤད་པ་ཡིན་ན། ཆོལ་ཁ་གསུམ་གྱི་ཐ་སྙད་དེ་དགའ་ལྡན་ཕོ་བྲང་སྐབས་ལ་བྱུང་རྒྱུ་མ་རེད། དུས་རབས་13་པའི་སྐབས་ལ་ས་སྐྱ་གི་སྐབས་ལ་བྱུང་རྒྱུ་ཅིག་ཆགས་བསྡད་རེད། ཕག་གྲུ། ས་སྐྱ་གི། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་། འགྲོ་མགོན་ཆོས་རྒྱལ་འཕགས་པ་གི་སྐབས་ལ། ད། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་གང་ལྟར་སྐབས་དེ་དུས་ཀྱི་སོག་པོ་གི་ཆོལ་ཁ་གསུམ་གྱི་འཛིན་སྐྱོང་གི་མངའ་དབང་དེ་ཡར་ཕུལ་བ་ནས་ད་ཆོལ་ཁ་གསུམ་ལབ་ཡ་དེ་བྱུང་རྒྱུ་ཅིག་རེད་བ། དེ་དུས་རབས་13་རེད་བ། དགའ་ལྡན་ཕོ་བྲང་དེ་དུས་རབས་16་ལ་གཞི་ནས་བྱུང་རྒྱུ་ཅིག་རེད། དེ་བྱེད་དུས་ང་ཚོ་གི་ད་ལྟ་བོད་རྒྱལ་ཁབ་ཀྱི་རང་བཙན་རྩོད་བསྡད་ཡག་གི་གནད་དོན་འདི་ཚོ་དགའ་ལྡན་ཕོ་བྲང་གི་མངའ་ཁོངས་རྩོད་ཡག་གི་གནད་དོན་གཅིག་པུ་ཅིག་ཆགས་ཀྱི་ཡོད་མ་རེད། དང་པོ་དེ། གཉིས་པ་དེ་དགའ་ལྡན་ཕོ་བྲང་གི་མངའ་ཁོངས་ཀྱི་ནང་ལོགས་ལ་དང་པོ་དགའ་ལྡན་ཕོ་བྲང་བྱུང་བའི་སྐབས་ལ་ཆོལ་ཁ་གསུམ་ཡོངས་རྫོགས་ཚུད་ཀྱི་ཡོད་རེད། དེ་ལོ་རྒྱུས་ནང་ལོགས་ཁུངས་སྐྱེལ་ཡ་ཡོད་རེད། དེ་ཁྱེད་རང་ཚོ་ལོ་རྒྱུས་ཤེས་ཀྱི་མེད་ན་ཁྱེད་རང་ཚོ་གི་སྐྱོན་ཆ་རེད་མ་གཏོགས་དེ་ལོ་རྒྱུས་ཀྱི་སྐྱོན་མ་རེད། ས་སྐྱ་གི་སྤྱིར་བཏང་ཆོལ་ཁ་གསུམ་གྱི་ཐ་སྙད་དེ་ས་སྐྱ་གི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་བྱུང་བ་གང་ཞིག་ལ། སྐབས་དེ་དུས་ཀྱི་ཆོལ་ཁ་གསུམ་གྱི་མངའ་ཁོངས་ལས་ཀྱང་དགའ་ལྡན་ཕོ་བྲང་དང་པོ་བཙུགས་པའི་སྐབས་ཀྱི་མངའ་ཁོངས་དེ་རྒྱ་ཆེ་ཡོད་རེད། དེ་ཡང་ཧ་གོ་དགོས་རེད། སྟོད་མངའ་རིས་སྐོར་གསུམ་ནས་གཡས་གཡོན་ནས་མར་རྒྱབ་བྱས་ནས་ལ་དྭགས་ནས་མར་རྒྱབ་བྱས་ནས་དགའ་ལྡན་ཕོ་བྲང་གི་སྐབས་ལ་རྒྱ་ཆེ་བྱུང་ཡོད་རེད། དེ་ཡང་ཧ་གོ་དགོས་རེད། ད་དེ་ནས་སྤེན་པ་ཚེ་རིང་གི་སྐད་ཆ་གཅིག་ནང་ལོགས་ལ། གཅིག་ཆབ་མདོ་གཡས་གཡོན་གྱི་བཀའ་མོལ་ཅིག་བཤད་ཀྱི་འདུག་བ། རྒྱལ་བ་སྐུ་ཕྲེང་13་པའི་སྐབས་ཀྱི་ཨ་ནི་ཅིག་སྐབས་ལ་ཆོལ་ཁ་གསུམ་རྦད་དེ་བོད་ཀྱི་མངའ་ཁོངས་ལ་ཡོད་མ་རེད་ལབ་ཡ་དང་། ཆབ་མདོ་བོད་ཀྱི་མངའ་ཁོངས་ལ་ཡོད་མ་རེད་ལབ་ཡ་གི་སྐད་ཆ་ཚབས་ཆེན་པོ་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་ལོ་རྒྱུས་ཀྱི་བརྒྱུད་རིམ་ཧ་མ་གོ་བའི་སྐྱོན་རེད། རྒྱལ་བ་སྐུ་ཕྲེང་13་པའི་སྐབས་ཀྱི་སིམ་ལ་གི་ཆིངས་ཡིག་བཞག་པའི་སྐབས་ལ་ཡིན་ན་འདྲ། རང་བཙན་གསལ་བསྒྲགས་གནང་བའི་སྐབས་ལ་ཡིན་ན་འདྲ། སྐབས་དེ་དུས་བོད་དང་རྒྱ་ནག་གི་བར་ལ་མངའ་དབང་གི་བདག་དབང་གི་ས་མཚམས་དེ་གཙང་མ་ཆགས་རྒྱུ་རེད། དམག་འཁྲུག་འགྲོ་བཞིན་པའི་གནད་དོན་རེད། དེ་དུས་ས་མཚམས་ལ། དེ་དུས་ཀྱི་གཅིག་ག་རེ་ལབ་དགོས་རེད། རྒྱ་ནག་གི་ད་སྐད་ཆ་བཤད་སྟངས་ཀྱི་འབྲི་ཆུ་ཡར་འདབས་མར་འདབས་བཤད་བསྡད་ཡ་དང་། དེ་ནས་གཅིག་བོད་ཕྱི་མ་དང་ནང་མ་བཤད་བསྡད་ཡ་དང་། ད་ག་རེ་བཤད་ཀྱི་ཡོད་ན་དེ་ཚོ་རྒྱལ་ཁབ་ཀྱི་ས་མཚམས་ཀྱི་ཁྲིམས་མཐུན་གྱི་བདག་དབང་གི་གནད་དོན་ཞིག་མ་རེད་དེ། དམག་འཁྲུག་འགྲོ་བཞིན་པའི་གི་ས་མཚམས་ཀྱི་རྩོད་རྙོག་གི་གནད་དོན་ཡོད་བཞིན་པའི་སྐབས་སྐད་ཆ་ཅིག་ཆགས་བསྡད་ཡོད་དུས། དེ་ཚོ་རྒྱལ་ཁབ་ཀྱི་བདག་དབང་དང་ས་མཚམས་ཆུ་མཚམས་ཀྱི་མཚམས་སྲུང་བྱེད་ཡག་གི་ནུས་པ་གང་ཡང་ཡོད་མ་རེད། དེ་ཧ་གོ་དགོས་རེད། སྤྱིར་བཏང་ནས་རྒྱལ་ཁབ་ཀྱི་ས་མཚམས་ནས་རྒྱལ་ཁབ་གཞན་དག་གིས་བཙན་འཛུལ་བྱེད་པའི་གི་བཙན་འཛུལ་གྱི་ས་ཁོངས་དེ་རྒྱལ་ཁབ་གཞན་དག་གི་མངའ་ཁོངས་ཡིན་པ་དང་སོ་སོའི་མངའ་ཁོངས་མ་ཡིན་པ་སུ་གང་གིས་ཡང་སྒྲུབ་ཐུབ་ཀྱི་མ་རེད། རྒྱལ་ཁབ་མར་ཉམས་རྒུད་འགྲོ་བའི་སྐབས་ཀྱི་མངའ་ཁོངས་དེ་རྒྱལ་ཁབ་ཚུར་སླར་གསོ་བྱེད་པའི་སྐབས་ལ། དེ་ནང་བཞིན་གྱི་ཕར་ཚུར་བློས་གཏོང་བྱེད་དགོས་ཀྱི་གནད་དོན་ཡང་ཡོད་མ་རེད། དེ་ནང་བཞིན་གྱི་རྒྱལ་ཁབ་མར་ཉམས་ཆག་འགྲོ་བསྡད་པའི་སྐབས་ཀྱི་དུམ་བུ་ཁ་བྲལ་གྱི་གནད་དོན་དེ་རྒྱལ་ཁབ་སླར་གསོ་བྱེད་པའི་སྐབས་ལ་དུམ་བུ་ཁ་བྲལ་གྱི་གནད་དོན་ལ་བློས་གཏོང་བྱེད་དགོས་ཀྱི་གནད་དོན་ཆགས་ཀྱི་ཡོད་མ་རེད། རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན། རྒྱ་གར་དེ་དབྱིན་ཇིས་བཙན་འཛུལ་བྱེད་པའི་སྐབས་ལ་རྒྱལ་ཕྲན་བརྒྱ་ཕྲག་ལ་ཕར་རྦད་དེ་དུམ་བུ་ཆགས་བསྡད་པའི་གི་རྒྱལ་ཁབ་ཅིག་རེད། ཡིན་ན་ལས། རྒྱ་གར་དེ་ཚུར་རང་བཙན་སླར་གསོ་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་སེམས་དཔའ་ཆེན་པོ་གྷན་དྷི་ཇི་ལ་སོགས་པའི་གི་རྒྱལ་ཁབ་ཀྱི་རྒྱལ་སྤྱིའི་མི་སྣ་དེ་ཚོ་གིས་རྒྱལ་ཁབ་དེ་ཚུར་གོང་བུ་གཅིག་གྱུར་ཡོང་བ་ཡ་ལ་འབད་བརྩོན་བྱས་ཡོད་རེད་མ་གཏོགས་པའི། རྒྱ་གར་སྔོན་མ་དབྱིན་ཇི་ཟ་བའི་སྐབས་ལ་དབྱིན་ཇི་མ་ཟ་བའི་གོང་ལ་རྒྱལ་ཕྲན་རྦད་དེ་བརྒྱ་ཕྲག་མང་པོ་འདུག་ལབ་བྱས་ནས་ རྒྱལ་ཁབ་དེ་རྒྱལ་ཕྲན་དུམ་བུ་མང་པོ་སྔོན་མ་ལོ་རྒྱུས་ནང་ལ་བྱུང་བ་ནང་བཞིན་བྱེད་ཀྱིན་དུམ་བུ་ཡ་བྲལ་ལ་ཕར་དབྱེ་བ་སྤེལ་ཡ་དང་རྒྱལ་ཁབ་སླར་གསོ་མ་བགྱིས་པའི་བྱེད་ཀྱིན་བློས་གཏོང་བྱེད་ཡ་གི་གནས་སྟངས་བྱུང་ཡོད་མ་རེད་ད། དེ་ཧ་གོ་དགོས་རེད། སྤྱིར་བཏང་ནས་ད་ལྟའི་གི་ད་མི་མང་གི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡར་གདན་འདྲེན་ཞུས་ལབ་དགོས་ན་འདྲ། འོས་འདེམས་ཞུས་ལབ་དང་འདྲ། ད་གང་ལྟར་སྤེན་པ་ཚེ་རིང་ལགས་ཀྱིས་ལོ་རྒྱུས་མགོ་ཚོས་ལ་མ་ཚོས་ལགས་ཀྱིས་བཀའ་མོལ་མང་པོ་ཅིག་གསུང་ཡ་དེ་ད་དངོས་གནས་ཀྱི་ཉེན་ཁ་ཆེན་པོ་རེད་ཀྱང་ངས་རེ་ལྟ་བསྡད་དུས། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཡིན་གཅིག་མིན་གཉིས་ལོ་རྒྱུས་ཤེས་དགོས་ཡ་ངེས་པར་དུ་བས་ཏེ་ཤེས་མ་ཤེས་ན་ལས་ཤེས་ཡ་ལ་ཨུ་ཚུགས་རྒྱག་དགོས་ཀྱི་གནས་སྟངས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཤེས་ཀྱི་མེད་པ་ཡིན་ན་ཤེས་མ་དགོས་ཡ་ལ་འབད་བརྩོན་བྱས་ནས་ཡག་གི་རེད་མ་གཏོགས་སོ་སོ་ཅན་མཁས་རྟགས་བསྟན་ཡ་དེ་མཁས་རྟགས་དེ་མཁས་རྟགས་མ་རེད། བླུན་རྟགས་རེད་དེ། ལོ་རྒྱུས་ཤེས་མཁན་བཅས་ཀྱིས་ལོ་རྒྱུས་དེ་གཙང་མ་ཅིག་ཤེས་ན་མཁས་པ་གི་རྟགས་མཐོང་ཐུབ་ཀྱི་རེད། ལོ་རྒྱུས་མ་ཤེས་མཁན་བཅས་ཀྱིས་ལོ་རྒྱུས་ལ་ཅིག་སོ་སོ་མཁས་པ་ཡིན་མདོག་མདོག་ཅིག་བཤད་པ་ཡིན་ན་དེ་མཁས་རྟགས་མཐོང་གི་མ་རེད། བླུན་རྟགས་མཐོང་གི་རེད། ད་མཐོང་གི་འདུག་ཨ། དེ་བྱེད་དུས་ཙམ་པ་ལ་དེ་ཚོའི་གྲས་དེ་དངོས་གནས་ཁོ་རང་བཀའ་མོལ་གནང་བའི་སྐབས་ལ་རྩ་དོན་འཐབ་རྩོད་ལ་འགན་འཁྱེར་དགོས། ཡབ་མེས་གོང་མ་ཚོ་ལ་འགན་འཁྱེར་དགོས་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་ད་ད་ལྟའི་ཆ་ལ་བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ཡག་གི་སྐད་ཆ་དེ་ཚོ་དངོས་གནས་ཁོ་རང་རྒྱལ་ཚོང་བའི་སྐད་ཆ་རང་རེད་ད། ད་དེ་ནས་ངས་གནད་དོན་འདིའི་བརྒྱུད་རིམ་ནང་ལོགས་ལ་སྐད་ཆ་གཅིག་གསལ་པོ་བཟོ་དགོས་ཡ་དེ། སྤེན་པ་ཚེ་རིང་གི་དེ་འདྲའི་གི་སྐད་ཆ་དེ་ད་ཨ་རིའི་ནང་ལོགས་ལ་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཐེངས་མ་དང་པོ་དེ་སྐབས་ལ་ད་གང་ལྟར་བཤད་ཕྱོགས་ཀྱི་སྐད་ཆ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ད་ང་ད་ལྟ་འདིར་བསྡད་ས་གི་ས་གནས་ནིའུ་ཡོག་ལ་མི་མང་ལ་གཏམ་བཤད་བྱས་ཡོད་རེད། དེ་གཏམ་བཤད་མ་བྱས་པའི་ཉི་མ་ཁ་ཤས་ཅིག་གི་གོང་ལ་ཕར་ཡོ་རོབ་དུ་བ་ནས་རེད། ཨ་རིའི་ནང་ལོགས་དེ་འདྲ་ནས་ནམ་རྒྱུན་ངའི་ངོ་དེབ་དང་བརྙན་ལམ་ལ་དོ་སྣང་རྒྱབ་སྐྱོར་བྱས་བསྡད་མཁན་དེ་འདྲ་གིས་ཨ་ནི་ང་ལ་ད་ཚོགས་འདུ་དེ་ལ་ཁྱོད་རང་གཅིག་འགྲོ་བྱས་ནས་སྤེན་པ་ཚེ་རིང་ལ་བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ལབ་རྒྱུ་དེ་སྐོར་ལ་དྲི་རྩད་བྱེད་དགོས་ཀྱི་འདུག་ཁྱོད་རང་གིས་སྐད་ཆ་བཤད་དགོས་ཀྱི་འདུག་ལབ་བྱས་ནས་ཁ་ཅིག་ང་ལ་འབོད་སྐུལ་བྱས་སོང་ངོ་དེབ་བརྒྱུད་ནས། ངས་དེ་ཚོ་ལ་ལན་རྩ་བ་ཉིད་ནས་བརྒྱབ་མེད། ལན་བརྒྱབ་མེད་ལ་ང་སྐབས་དེ་དུས་ཀྱི་ཚོགས་འདུ་ལ་ཡང་ཕྱིན་མེད། དྲི་བ་ཡང་བཏང་མེད། ངས་ལན་མ་རྒྱག་ཡ་དང་ཚོགས་འདུ་ལ་མ་ཕྱིན་ཡ་དང་དྲི་བ་མ་གཏོང་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ལབ་པ་ཡིན་ན། ད་སྲིད་སྐྱོང་བློ་བཟང་སེང་གེ་ལགས་སྲིད་སྐྱོང་གནང་བའི་སྐབས་ལ་ཚོགས་ཟུར་སྤེན་པ་ཚེ་རིང་བྱང་ཨ་རི་གི་དོན་གཅོད་ལ་བསྐོས་བྱས་ནས་ད་དོན་གཅོད་ནས་མར་སྤོས་པའི་གི་རྗེས་ལ་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་རྡོག་རྡོག་དེ་ང་ཚོས་ཁ་སང་ནས་བཤད་པ་ཡིན་ན་བློ་བཟང་སེང་གེ་གི་ཤོག་ཁག་དང་སྤེན་པ་ཚེ་རིང་གི་ཤོག་ཁག་བྱས་ཀྱི་ནས་ད་ཤོག་ཁག་ཆེན་པོ་གཉིས་ལ་དུམ་བུ་ཕྱིན་ཡོད་རེད། ང་ཚོའི་སྤྱི་ཚོགས་དེ། དེ་འདྲ་གི་བློ་ཕམ་པོ་ཅིག་ནང་ལོགས་ལ་ང་ཚོ་ལྷག་བསྡད་ཡོད་རེད་ད་ལྟ། དེ་འདྲ་ཡིན་པའི་ཆ་ནས་ང་འདྲ་བོ་ཅིག་ཡིན་ན། བློ་བཟང་སེང་གེ་གི་ཤོག་ཁག་བྱེད་དགོས་ཡ་ཡང་མེད། སྤེན་པ་ཚེ་རིང་གི་ཤོག་ཁག་བྱེད་དགོས་ཡ་ཡང་མེད། སུ་གང་གི་ཤོག་ཁག་བྱེད་དགོས་ཡ་མེད། ང་འདྲ་བོ་ཅིག་ཡིན་ན། ཤོག་ཁག་ཅིག་གི་ཕྱོགས་ཟིན་དགོས་ཀྱི་ཡོད་ན་བོད་དང་རྒྱ་གཉིས་ཀྱི་ཤོག་ཁག་གི་ནང་ལོགས་ནས་ང་བོད་ཀྱི་ཕྱོགས་ཟིན་བྱས་ནས་ག་དུས་ཡིན་པ་ཡིན་ན་ལས། རྩོམ་བྲིས་ན་འདྲ་སྐད་ཆ་བཤད་ན་འདྲ། ཅིག་ལས་འགུལ་ཅིག་སྤེལ་ན་འདྲ། གང་ལྟར། བོད་ཀྱི་ཕྱོགས་བྱས་ནས་རྣམ་འགྱུར་ཅིག་བསྟན་ཐུབ་ཡག་གི་འབད་བརྩོན་བྱས་དེ་ཉིད་དེ་འདྲ་གི་འདུན་པ་ཡོད་མཁན་གྱི་མི་ཅིག་ཡིན། དེ་འདྲ་ཡིན་པའི་ཆ་ནས་ཤོག་ཁག་དེ་གཉིས་ཀྱི་ནང་ལོགས་ལ་ཅིག་དོང་བྱས་ནས། སྤེན་པ་ཚེ་རིང་ལ་དྲི་བ་གཏོང་བ་ཅིག་ཕྱིན་པ་ཡིན་ན། དེའི་ཤོག་ཁག་གི་ནང་ལོགས་ལ་འཛུལ་བ་གི་རྣམ་འགྱུར་ཅིག་ཆགས་ཀྱི་ཡོད་པའི་ཆ་ནས་ང་དེའི་ཤོག་ཁག་གཉིས་གང་གི་ནང་ལོགས་ལ་འཛུལ་ཡག་གི་འདོད་པ་མེད། ང་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ལ་སླེབས་ནས་བཟུང་སྟེ་ང་རང་གི་ལས་འགུལ་ག་རེ་སྤེལ་བ་དེ་བོད་པ་ཅིག་ཡིན་པའི་ཆ་ནས་བོད་སྤྱི་ལ་འགན་འཁྱེར་ནས་ལས་འགུལ་སྤེལ་ཡོད། ད་ལྟ་ཡང་དེ་ག་རང་ཡིན། མ་འོངས་པ་ལ་ཡང་དེ་ག་རང་ཡིན། སུས་ག་རེ་མི་དགོས་ག་རེ་བཤད་པ་ཡིན་ན། ང་བོད་ཀྱི་ཕྱོགས་བྱས་ནས་སྐད་ཆ་བཤད་ཡ། བདེན་པ་གི་ཕྱོགས་བྱས་ནས་སོ་སོ་གི་ལས་རྒྱུ་འབྲས་སྲུང་ཡ་དེ་ད་ང་རང་གི་འགན་འཁྲི་ལབ་ན་འདྲ། དམ་བཅའ་ལབ་ན་འདྲ། མི་ཚེ་གི་རིན་ཐང་ལབ་ན་དེ་ག་རང་ཡིན། དེ་འདྲ་ཡིན་པའི་ཆ་ནས་ཁ་སང་དྲི་བ་གཏོང་བ་ལ་ཕྱིན་མེད། དྲི་བ་གཏོང་བ་འགྲོ་མཁན་དེ་ཚོ་ལ་ངས་སྡུག་ཅག་རེད་ཟེར་ནས་ཞུ་ཡ་མེད། རྩ་དོན་འཐབ་རྩོད་ལ་འགན་འཁྱེར་བ་བཅས་ལ་ངོས་འཛིན་བྱེད་ཀྱི་ཡོད། སོ་སོས་སོ་སོའི་བསམ་བློ་གཏོང་སྟངས་ལོགས་ཀ་རེད། ང་འདྲ་བོ་བྱས་ན་མ་ཕྱིན་དགོས་ཡ་གི་རྒྱུ་མཚན་དེ་ཡིན། སྐབས་དེ་དུས་དྲི་བ་གཏོང་བ་མ་ཕྱིན་པ་ཡིན་པ་ཡིན་ན་ལས་སྤེན་པ་ཚེ་རིང་གིས་བོད་རྒྱ་མིའི་ཆ་ཤས་ཆགས་ཀྱི་ཡོད་རེད་ལབ་པ་དང་ང་རང་གི་ངོ་དེབ་ཀྱི་ཐོག་ལ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་གི་རྣམ་འགྱུར་བསྟན་ཡོད། དེ་རིང་ཡང་དེ་ལ་ངོ་རྒོལ་ཡོད་པའི་རྣམ་འགྱུར་བསྟན་ཡག་གི་ཆེད་དུ་འདིར་ངོ་དེབ་ལ་ཡོང་བྱས་ནས་སྐད་ཆ་འདི་བཤད་ཀྱི་ཡོད། ད་ངས་ངོ་རྒོལ་བྱེད་ས་དང་པོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། སྤེན་པ་ཚེ་རིང་གིས་དེ་འདྲ་གི་རྒྱལ་སྲུང་བའི་སྐད་ཆ་སྔ་རྗེས་ལ་ད་བཤད་པ་དེ་ལ་དོགས་པ་ཡོད་ལ་ངོ་རྒོལ་ཡོད། བློ་ཕམ་ཡོད། རྒྱལ་སྲུང་གི་སྐད་ཆ་དང་པོ་དེ་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་གནད་དོན་གྱི་ཐོག་ལ་རྒྱ་ནག་དང་མཉམ་དུ་སྐད་ཆ་བཤད་ཡག་གི་གང་ལྟར་རྣམ་འགྱུར་བསྟན་པ་དེ་བོད་ཀྱི་བདག་དབང་ལ་གང་ལྟར་རྒྱ་ནག་ལ་ཐེ་ཇུས་བྱེད་ཡག་གི་དབང་ཆ་ཡོད་རེད་མདོག་མདོག་གི་རྣམ་འགྱུར་ཅིག་བསྟན་ཡོད་པའི་ཆ་ནས་དེ་ལ་ངོ་རྒོལ་ཡོད་ལ། དེ་རྒྱལ་སྲུང་བ་གི་སྐད་ཆ་ཅིག་ཡིན་པའི་ཆ་ནས་ད་ལྟ་ཡང་ངས་ངོ་རྒོལ་ཡོད། དེ་ནས་གཉིས་པ་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ད་རྒྱ་ནག་གི་ད་ལྟ་བཙན་འཛུལ་བྱས་བཙན་བཟུང་བྱས་ཏེ་ཡོད་པའི་ཆ་ནས་བོད་རྒྱ་མིའི་ཆ་ཤས་ཆགས་ཏེ་ཡོད་རེད་ལབ་ཡ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་ངོ་རྒོལ་བྱེད་ཡག་གི་རྒྱུ་མཚན་དེ་ག་རེ་ལབ་ན། བོད་རྒྱ་མིའི་ཆ་ཤས་ཆགས་ཏེ་ཡོད་རེད་ལབ་ཡ་དེ་བོད་པའི་ལོ་རྒྱུས་ལ་བོད་པ་གཅིག་གིས་བཙན་གནོན་གཏོང་བ། ཁྱད་གསོད་བྱེད་པ། དམའ་འབེབས་བྱེད་པ། སོ་སོའི་ཡབ་མེས་གོང་མ་ཚོ་ལ་གང་ལྟར་བརྩི་བཀུར་མ་བྱས་པ་དང་དམའ་འབེབས་བྱེད་པ་ཆགས་ཏེ་ཡོད་དུས། ད་དེ་ལ་ང་ཚོ་བོད་པ་ཚང་མ་གི་དངོས་གནས་ཀྱི་ངོ་རྒོལ་གྱི་ཚོར་བ་ཅིག་དང་རྣམ་འགྱུར་ཅིག་དགོས་པ་དེ་སོ་སོ་བོད་པ་ཅིག་ཡིན་པའི་གི་འགན་འཁྲི་ཆགས་ཏེ་ཡོད་རེད། དེ་སྤེན་པ་ཚེ་རིང་གི་ཤོག་ཁག་ཡིན་དང་མིན། བློ་བཟང་སེང་གེ་གི་ཤོག་ཁག་ཡིན་དང་མིན་གྱི་གནད་དོན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད། ད་སྤེན་པ་ཚེ་རིང་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱས་བསྡད་མཁན་གྱི་ནང་ལོགས་ལ་ད་ཆུ་ཆུ་དང་འོ་མ་འོ་མ་དེ་རིང་གང་ལ་གང་འཚམ་གསལ་པོ་ཆགས་སོང་། གནད་དོན་དེའི་ནང་ལོགས་ནས་གསལ་པོ་ག་རེ་ཆགས་སོང་ལབ་པ་ཡིན་ན། ནམ་ཞག་རྒྱུན་དུ་འོས་བསྡུ་གི་སྐབས་ལ་ཡིན་ན་འདྲ། སྤེན་པ་ཚེ་རིང་ལ་ངོ་དེབ་དང་དེ་འདྲའི་སྐབས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་བསྡད་མཁན་རིགས་གཅིག་གིས་དེ་རིང་སྤེན་པ་ཚེ་རིང་གིས་བོད་རྒྱ་མིའི་ཆ་ཤས་ཆགས་ཏེ་ཡོད་རེད་ལབ་པའི་སྐབས་ལ་སྤེན་པ་ཚེ་རིང་ཁོ་རང་རང་གི་ནམ་རྒྱུན་རྒྱབ་སྐྱོར་བྱས་བསྡད་མཁན་དེ་འདྲའི་རིགས་གཅིག་གིས་དེ་ལ་ངོ་རྒོལ་གྱི་རྣམ་འགྱུར་ཤུགས་ཆེ་ཆུང་ལ་མ་བརྟེན་པའི་ངོ་དེབ་དང་དེ་འདྲའི་སྒང་ལ་གཅིག་ཚིག་རིགས་གཉིས་བྲིས་བྱས་ནས་བོད་དེ་རྒྱ་མིའི་ཆ་ཤས་ནམ་ཡང་མ་ཡིན་པ་གི་ཅིག་སྐད་ཆ་དང་རྣམ་འགྱུར་དེ་འདྲ་བསྟན་སོང་། དེ་ཚོ་དངོས་གནས་ཀྱི་ཡག་པོ་རེད། དེ་འདྲ་བྱེད་མཁན་དེ་ཚོ་དམངས་གཙོ་ངོ་ཤེས་མཁན། རྩ་དོན་ངོ་ཤེས་མཁན། བོད་ངོ་ཤེས་མཁན། སོ་སོ་ངོ་ཤེས་མཁན་ཅིག་གི་གནད་དོན་རེད་དྲན་གྱི་འདུག་ག་རེ་བྱས་ནས་རེད་ལབ་ན། དམངས་གཙོ་གི་ནང་ལོགས་ལ་སོ་སོ་གི་འགོ་ཁྲིད་སུ་ལ་རྒྱབ་སྐྱོར་བྱེད་མ་བྱེད་དེ་སོ་སོ་གི་རང་དབང་ཅིག་རེད། སོ་སོའི་གདམ་ག་ཅིག་རེད། ཡིན་ན་ལས་བོད་པ་ཅིག་ཡིན་པའི་ཆ་ནས་རྩ་དོན་འཐབ་རྩོད་ལ་ཐུག་པའི་སྐབས་ལ། སོ་སོའི་ནམ་རྒྱུན་གྱི་རྒྱབ་སྐྱོར་བྱེད་མཁན་དེ་གིས་རྩ་དོན་འཐབ་རྩོད་ལ་གནོད་བྱེད་ཀྱི་ཡོད་ན་ངོ་རྒོལ་བྱས་ནས་མཛུབ་གུ་བཙུགས་ཕོད་ཡ་ཅིག་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་རྩ་དོན་ལ་འགན་འཁྱེར་བ། བོད་ལ་འགན་འཁྱེར་བ་ཆགས་ཡོད་དུས། ཁྱེད་རང་ཚོ་ཉུང་ཤས་ཅིག་གིས་དེ་རིང་སྤེན་པ་ཚེ་རིང་གི་སྐད་ཆ་དེ་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ནས་ངོ་རྒོལ་གྱི་རྣམ་འགྱུར་བསྟན་པ་དེ་ལ་དངོས་གནས་བསྔགས་བརྗོད་ཡོད། གུས་འདུད་ཡོད། ཞེ་དྲག་གི་དགའ་བོ་བྱུང་སོང་། དངོས་གནས་ཅིག་ཤ་ཁྲག་གཅིག་པ་གི་ཚོར་བ་དེ་སླར་ཡང་ཐག་ཉེ་བོ་ཅིག་བྱུང་སོང་། དེ་འདྲ་བྱས་པ་ཡིན་ན་ང་ཚོ་རྡོག་རྩ་གཅིག་སྒྲིལ་དང་རྩ་དོན་ལ་རེ་བ་ཡོང་གི་རེད། ད་རིགས་གཅིག་གིས་ནམ་རྒྱུན་དུ་སྤེན་པ་ཚེ་རིང་ལ་སྡིག་པ་མིག་བཙུམ་བྱས་པ་ནང་བཞིན་དེ་རིང་ཡང་སྡིག་པ་མིག་བཙུམ་བྱེད་ཀྱི་ནས། སྤེན་པ་ཚེ་རིང་གིས་དེ་འདྲའི་གི་བོད་རྒྱ་མིའི་ཆ་ཤས་ཆགས་རེད་འདི་ཡོད་རེད་ལབ་རྒྱུ། རྒྱལ་སྲུང་བའི་སྐད་ཆ་དེ་གི་རྒྱབ་ལ་ལངས་བྱས་ནས་ད་དུང་ཡང་ད་སྐད་ཆ་བཤད་བསྡད་མཁན་རིགས་གཅིག་འདུག་བ། རིགས་དེ་ཚོའི་གྲས་དེ་གི་སྤེན་པ་ཚེ་རིང་གི་ནག་ཉེས་དེ་ལ་མཛུབ་གུ་བཙུགས་བྱས་ནས་ཕར་སྤེན་པ་ཚེ་རིང་ལ་སྐྱོན་བརྗོད་མ་བྱས་ནས། སྤེན་པ་ཚེ་རིང་གི་རྒྱལ་སྲུང་བའི་སྐད་ཆ་དེ་ལ་ངོ་རྒོལ་བྱེད་མཁན་ང་ཚོའི་གྲས་ལ་ག་རེ་ལབ་དགོས་རེད་ཟེར་ན། ཁྱེད་ཚོ་གིས་སྔོན་མ་བློ་བཟང་སེང་གེ་གིས་བོད་རྒྱལ་ཁབ་བྱུང་མྱོང་ཡོད་མ་རེད་ལབ་དུས་ཁྱེད་ཚོས་ངོ་རྒོལ་བྱས་མ་སོང་། ད་ད་ལྟ་སྤེན་པ་ཚེ་རིང་ལ་དེ་བྱེད་ཡ་དེ་གང་མི་སྲིད་རེད་ལབ་བྱས་ནས། ཁྱེད་རང་ཚོ་གིས་བློ་བཟང་སེང་གེ་གི་ནོར་འཁྲུལ་གྱི་མ་ཁྱེར་བྱས་ནས་སྤེན་པ་ཚེ་རིང་གི་ནོར་འཁྲུལ་དེ་ལ་དག་གི་རེད་མདོག་མདོག་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། དེ་ཞེ་དྲག་གི་ངོ་ཚ་བོ་བློ་ཕམ་པོ་རེད། སོ་སོའི་ངོ་རྒོལ་བྱེད་ས་དེ་གི་ནོར་འཁྲུལ་བྱས་པའི་རྒྱུ་མཚན་གྱིས་སོ་སོ་གི་རྒྱབ་སྐྱོར་བྱེད་ས་དེ་གི་ནོར་འཁྲུལ་བྱས་པ་ཡིན་ན་འགྲིག་དེ་ཡོད་པ་སྒྲུབ་པ་ཡིན་ན། ད་དེ་བདེན་པ་ལ་བརྩི་བཀུར་མ་བྱས་པ་ཆགས་ཀྱི་རེད། སྡིག་པ་མིག་བཙུམ་ལབ་ན་དེ་ཆགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན། ང་གིས་རྐུ་མ་བརྒྱབ་ན། དེ་ངའི་ནོར་འཁྲུལ་རེད་མ་གཏོགས་ང་མི་དགའ་ས་དེ་གི་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད་པ། ངས་རྐུ་མ་རྒྱབ་རྒྱུ། ངས་མི་བསད་རྒྱུ། ངས་རྒྱལ་ཁབ་བཙོང་རྒྱུ་བྱས་ན་དེའི་ནག་ཉེས་དེ་ཚང་མ་ང་གི་སྟེང་ལ་བབས་དགོས་རེད་པ། དེའི་ནག་ཉེས་དེ་ང་ལ་བབས་དགོས་ཡོད་ན་མཛུབ་གུ་དེ་ང་ལ་བཙུགས་དགོས་རེད་མ་གཏོགས། ང་མི་དགའ་བསྡད་ས་ཅིག་ལ་མཛུབ་གུ་བཙུགས་བྱས་ནས། ང་མི་དགའ་བསྡད་ས་དེ་གི་སྔོན་མ་གི་ནོར་འཁྲུལ་ཅིག་འཁྱེར་ཡོང་ནས། ཨ་ནི་ངས་དེ་དཀར་པོ་རེད། ངས་མི་བསད་ན་འགྲིག་གི་ཡོད་རེད། ངས་རྐུ་མ་བརྒྱབ་ན་འགྲིག་གི་ཡོད་རེད། ངས་རྒྱལ་ཁབ་བཙོང་ན་འགྲིག་གི་ཡོད་རེད་ལབ་པ་ཡིན་ན། ད་ང་ལ་དེ་འདྲ་གི་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་དངོས་གནས་ཀྱི་སྡིག་པ་མིག་བཙུམ་རེད་བ། བདེན་པ་ལ་བརྩི་བཀུར་མ་བྱས་པ་རེད་བ། ལས་རྒྱུ་འབྲས་ལ་བརྩི་བཀུར་མ་བྱས་པ་རེད་བ། ད་ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རེ་གཅིག་དེ་ག་རང་རེད་ཡ། ཨ་ནི་ལྷག་པར་དུ་ངོ་ཚ་དགོས་ཡ་གཅིག་ལ། ཁ་སང་ཁེ་ན་ཌ་ལ་ཡིན་ན་འདྲ། ནིའུ་ཡོག་ལ་ཡིན་ན་འདྲ། སྤེན་པ་ཚེ་རིང་གི་དེ་དང་འབྲེལ་བའི་ཐོག་ནས་ བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ལབ་པའི་གི་སྐད་ཆ་བཤད་པའི་སྐབས་ལ་ལག་པ་བརྡབ་གི་འདུག་བ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་རེད་ཅིག་ཞབས་འདྲེན་རེད། ཁྱེད་རང་ཚོ་དེ་འདྲ་གི་ལག་པ་བརྡབ་ཕོད་པ་དེ། སྤེན་པ་ཚེ་རིང་གིས་བོད་རྒྱ་མིའི་ཆ་ཤས་རེད་ལབ་དུས་ཁྱེད་རང་ཚོ་གིས་འོ་རེད་ལབ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པས། ཁྱེད་ཚོ་གིས། ཁྱེད་ཚོ་གིས་བོད་རྒྱ་མིའི་ཆ་ཤས་རེད་ལབ་ཡ་ཡིན་པས། ལག་པ་རྡེབ་སྟངས་དེ་ཚོ་སོ་སོའི་སོ་སོ་དངོས་གནས་ཁོ་རང་ངོ་ཚ་དགོས་ཡ་རེད་ད། བོད་ལ་འགན་མ་འཁྱེར་བ་རེད་ད། དེ་བློ་བཟང་སེང་གེ་ལ་དགའ་མི་དགའ་གི་གནས་ཚུལ་མ་རེད་ད། དེ་སོ་སོ་བོད་པ་ཅིག་ཡིན་པའི་འགན་མ་འཁྱེར་བ་ཆགས་ཀྱི་ཡོད་རེད་དེ། དེ་སྤེན་པ་ཚེ་རིང་ལ་དགའ་མི་དགའ་དང་རྒྱབ་སྐྱོར་བྱེད་མི་བྱེད་ཀྱི་གནད་དོན་མ་རེད། དེ་སོ་སོའི་སོ་སོ་ཆུ་ལ་གཡུག་དགོས་རེད་ད། རྩ་དོན་ཆུ་ལ་གཡུག་དགོས་རེད་ད། དེ་འདྲ་ཡིན་པའི་ཕྱིར་ནི་དེ་ཚོ་ཞེ་དྲག་གི་བློ་ཕམ་རེད། དངོས་གནས་སུ་ལ་ཕོག་པ་ཡིན་ན་ལ་ཁྱད་པར་གང་ཡང་མེད་ད། ང་དོན་གྲུབ་ལོ་ད་ངའི་སྐད་ཆ་དེ་ང་རང་གི་ཁེ་ཕན་ཆེད་དུ་བཤད་ཀྱི་མེད། རྩ་དོན་ལ་འགན་འཁྱེར་ནས་བཤད་ཀྱི་ཡོད། དེ་འདྲ་ཡིན་པའི་ཆ་ནས་སུ་ལ་ཕོག་ན་ཁྱད་པར་གང་ཡང་མེད། ད་ང་ཚོ་བསམ་བློ་གཏོང་དང་། མགོ་སྤེན་པ་ཚེ་རིང་ནས་བཟུང་སྟེ་སྤེན་པ་ཚེ་རིང་གིས་བོད་རྒྱ་མིའི་ཆ་ཤས་རེད་ལབ་རྒྱུ་དེ་ལ་ལག་པ་རྡེབ་བསྡད་མཁན་ཁྱེད་རང་ཚོ་གི་བསམ་བློ་ཅིག་གཏོང་དང་། བོད་རང་བཙན་ཡིན་ལབ་བྱས་ནས་མི་ག་ཚད་ཀྱི་མེ་ལ་བསྲེགས་ཚར་རེད། མི་ག་ཚད་རྒྱ་མིའི་མེ་མདའ་གི་འོག་ལ་ཤི་ཚར་རེད། མི་ག་ཚད་ད་ལྟ་ཡང་བཙོན་ཁང་ནང་ལོགས་ལ་ཡོད་རེད། ཁྱེད་ཚོས་དེ་ཚོ་ལ་དམའ་འབེབས་བྱེད་དགོས་རེད་ཁྱེད་རང་ཚོ་གིས། བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ལབ་ཡ་དང་བོད་རང་བཙན་ཡིན་ལབ་མཁན་དེ་འགལ་ཟླ་རེད་བ། ད་བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ལབ་དུས་བོད་རང་བཙན་རེད་ལབ་མཁན་དེ་ཚོ་ལ་ཁྱེད་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད་བ། ཨ་གེན་སི་བྱེད་ཀྱི་ཡོད་རེད་བ། ད་བསམ་བློ་ཡག་པོ་ཐོངས་དང་རྣམ་པ་ཚོ། བོད་རྒྱ་མིའི་ཆ་ཤས་རེད་ལབ་པ་ཡིན་ན། ལས་རྒྱུ་འབྲས་ལ་ལག་ཐག་ས་རེད་བས། བོད་རང་བཙན་འདི་ལ་རེ་བ་བརྒྱབ་ཀྱི་ནས་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་ལ་བོད་རང་བཙན་སྐད་འབོད་བྱས་པ་ནས་ད་ལྟ་བར་དུ་བོད་པ་ས་ཡ་2་ལྷག་ཙམ་གྱིས་ད་སྲོག་བློས་གཏོང་ཚར་བ་རེད། བོད་པ་160་70་ཡིན་འོང་གི་རང་ལུས་མེ་ལ་བསྲེགས་མཁན་གྱི་ནང་ལོགས་ལ་བོད་རང་བཙན་ལ་རེ་བ་བརྒྱབ་འབོ་ར་རག་མཁན་ག་ཚད་ཡོད་རེད་ད། ད་ང་ཚོས་བསམ་བློ་ཅིག་གཏོང་དང་། བོད་རྒྱ་མིའི་ཆ་ཤས་འགྲོ་བ་ཡིན་ན་ལག་ཐག་ས་རེད་པས། ད་དངོས་གནས་ང་ཚོ་བོད་པ་གི་མགོ་མཐོ་ས་ནས་བཟུང་སྟེ་ང་ཚོ་ཚང་མ་གི་སོ་སོའི་སོ་སོ་དངོས་གནས་བསམ་བློ་ཡག་པོ་ཅིག་མ་གཏོང་ན་སོ་སོའི་སོ་སོ་ཆུ་ལ་གཡུག་དགོས་རེད་ད་ང་ཚོ། སྒེར་གྱི་ཤོག་ཁག་ཁྱོད་དང་ང་གི་ཤོག་ཁག་ཁོ་དང་མོ་གི་ཤོག་ཁག་ཟེར་བྱས་ནས་ཤོག་ཁག་དེའི་ནང་ལོགས་ལ་ང་ཚོ་གི་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། དབུགས་འཕྲོ་བརླག་བཏང་གི་ཡོད་རེད། དེ་ལས་ཚབས་ཆེ་ཡ་དང་དེ་ལས་བློ་ཕམ་པ་དེ་རྩ་དོན་ནག་སོབ་གཏོང་དགོས་ད། ད་ལྟ་བོད་རྒྱ་མིའི་ཆ་ཤས་རེད་ལབ་རྒྱུ་དེ་ཚོ། ང་ཚོ་གི་ཡབ་མེས་གོང་མ་ལ་བརྩི་བཀུར་མ་བྱས་པ་ཆགས་ཀྱི་ཡོད་ར། ང་ཚོའི་རྒྱལ་ཁབ་འདི་འཛུགས་སྐྲུན་བྱེད་མཁན། ཕ་སྤྲེའུ་དང་མ་བྲག་སྲིན་མོ་ནས་མ། གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོ་ནས་མ། ག་ཚད་ཟིག་གིས་ད་རྒྱལ་ཁབ་འདི་འཛུགས་སྐྲུན་བྱེད་ཡག་གི་ཆེད་དུ་བློས་གཏོང་བྱས་རེད། དཀའ་ལས་བརྒྱབ་ཡོད་རེད། ལོ་སྟོང་ཕྲག་མང་པོ་ལ། ད་ང་ཚོས་དེ་སྲུང་སྐྱོབ་བྱེད་མ་ཐུབ་པ་མ་ཟད་ང་ཚོས་དེ་ཚོ་ནག་སོབ་གཏོང་དགོས་རེད། ད་ཁོང་ཚོའི་ལོ་རྒྱུས་ནག་སོབ་གཏོང་དགོས་རེད། ད་ང་ཚོ་གིས་བོད་རྒྱ་མིའི་ཆ་ཤས་ཆགས་ཏེ་ཡོད་ལབ་དུས། སོ་སོ་གི་ཡབ་མེས་གོང་མ་གི་རྐང་རྗེས་དེ་ཞབས་རྗེས་དེ་ང་ཚོས་ནག་སོབ་གཏོང་དགོས་རེད་ད། བསམ་བློ་གཏོང་དང་ད། ངས་ད་གིན་ཕ་རྒོད་པོ་ཤ་ཟན་ལ་བུ་ཁྭ་ཏ་སྐྱག་ཟན་ཅེས་ལབ་རྒྱུ་དེ་རྒྱུ་མཚན་དེ་རེད། ད་ང་ཚོ་བསམ་བློ་གཏོང་དང་། བོད་གཞུང་ལབ་ཡ་དེ། དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱེད་པའི་སྐབས་ལ་བོད་གཞུང་གི་ཞབས་བཀྱག་གི་སྒང་ནས་བོད་གཞུང་གི་སྲིད་བློན་བློ་ཁོང་པ་གིས་རྒྱ་མི་གི་དམག་དཔུང་གི་ཅོག་ཙེ་སྒང་ལ་མུར་རྫོགས་ཞུས་བྱས་ནས་བོད་རང་བཙན་ཡིན་པ་སྒྲུབ་ཡོད་རེད་ད། བོད་གཞུང་གི་ཞབས་བཀྱག་གི་སྒང་ནས་བོད་གཞུང་གི་སྲིད་བློན་གྱིས། ད་ད་ལྟའི་བོད་གཞུང་གི་ཞབས་བཀྱག་གི་སྒང་ནས་བོད་གཞུང་གི་སྲིད་སྐྱོང་ལབ་དགོས་ན་འདྲ་སྲིད་བློན་ལབ་དགོས་ཡོད་ན་དེའི་མིང་འཁྱེར་མཁན་སྤེན་པ་ཚེ་རིང་གིས་བོད་རྒྱ་མིའི་ཆ་ཤས་ཡིན་པ་སྒྲུབ་ཀྱི་ཡོད་རེད་ད། ད་བུ་རྒོད་པོ་ཤ་ཟན་ལ། ཕ་རྒོད་པོ་ཤ་ཟན་ལ་བུ་ཁྭ་ཏ་སྐྱག་ཟན་སྐྱེས་འདུག་དང་མི་འདུག་ད། ད་ང་ཚོས་བསམ་བློ་གཏོང་དང་། ང་ཚོ་འདི་ག་ཚད་ཀྱི་ཁ་ཐབས་སྐྱོ་བོ་ཆགས་ཤིག་ད། ད་ལྟ་སྤེན་པ་ཚེ་རིང་འདྲ་བོ་གིས་བོད་རྒྱ་མིའི་ཆ་ཤས་ཆགས་ཏེ་ཡོད་རེད་ལབ་ཡ་དེ། བོད་མི་མང་ལ་དམའ་འབེབས་རེད་ད། མཐོང་ཆུང་རེད་ད། བོད་པའི་རྩ་དོན་ལ་དམའ་འབེབས་དང་མཐོང་ཆུང་རེད་ད། དེ་འཁྱེར་ཐུབ་ཡག་གི་གནད་དོན་ཆགས་ཡོད་མ་རེད་དེ། ངས་དེ་རིང་སྐད་ཆ་འདི་བཤད་ཀྱི་ནི་ང་སང་ཉིན་ནག་པོ་བཟོ་དགོས་ཀྱི་རེད། ད་སྡིངས་ཆ་ག་ནས་ད་ནག་པོ་བཟོ་གི་འདུག་བ། ཉེ་ཆར་འཇམ་དབྱངས་ནོར་བུ་ལགས་ནག་པོ་བཟོས་སོང་བ། སྤེན་པ་ཚེ་རིང་གི་གཏམ་བཤད་ཅིག་ལ་བཤད་ཀྱི་འདུག་བ། མཁས་དབང་འཇམ་དབྱངས་ནོར་བུ་ལགས་མིང་འབོད་ཀྱི་མི་འདུག་མི་ཤེས། མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱིས་ག་རེ་གསུངས་པ་ཡིན་ན་ཅི་ཕྱི་ལ་སྐྱེལ་རེད་ཞེས་ལབ་ཀྱི་འདུག་བ། ད་རང་བཙན་རྩོད་མཁན་སྒང་ལ་དགྲ་རྒྱག་འགོ་བཙུགས་འདུག་བ་ད་ལྟ་ནས། ད་ངས་དེ་རིང་སྐད་ཆ་འདི་བཤད་དུས་སང་ཉིན་གནངས་ཉིན་གྱི་སྡིངས་ཆ་གཞན་དག་ཅིག་ག་ནས་ང་ལ་དགྲ་རྒྱག་དགོས་ཀྱི་རེད། ཁྱད་པར་སྐར་མ་གང་མེད། ང་ཚོའི་གྲས་ཀྱི་བཟོ་འདྲ་བོ། མི་དཀྱུས་མ་ཅིག་གིས་རྩ་དོན་འཐབ་རྩོད་དང་བོད་རང་བཙན་ལབ་ཡ་དེ་གི་ཆེད་དུ། གང་ལ་གང་འཚམ་གྱི་འགྲོ་སོང་གཏོང་ཡོད། གང་ལ་གང་འཚམ་གྱི་བློས་གཏོང་བྱས་ཡོད། དེ་འདྲ་ཡིན་པའི་ཆ་ནས་སྐད་ཆ་འདི་བཤད་ཡ་གི་འགན་ཡོད། ད་ལྟ་བར་དུ་ནག་པོ་བཟོ་ཡ་ཡོད་ན་མེད་ན་ཚང་མ་བཟོས་སོང་། ད་དུང་ག་རེ་བཟོ་ཡ་ནི་བཟོས་ཤོག་ཁྱད་པར་སྐར་མ་གང་མེད། བོད་ནང་ལོགས་ནས་སྲོག་བློས་གཏོང་དགོས་རེད། ང་ཚོ་འདྲ་བོ་ཅིག་གིས་མིང་སྐམ་པོ་ཅིག་བློས་གཏོང་མ་ཐུབ་པའི་གང་ཡང་མེད། དེ་མེད་པའི་ཆ་ནས་དེ་རིང་བཀའ་མོལ་འདི་འུ་ཐུག་ནས་བཤད་ཀྱི་ཡོད། ད་དངོས་གནས་ཀྱི་འུ་ཐུག་གི་འདུག་ད་ང་ཚོའི་འགོ་ཁྲིད་ཚོ་གི་བྱེད་སྟངས་དེ་གི། 2013 14 ནས་ད་རྩ་དོན་འཐབ་རྩོད་དང་མི་མང་ལ་དངོས་གནས་ཁོ་རང་གི་ད་ཞེ་དྲག་གི་རྩིས་མེད་སྡུག་རུས་བཏང་སོང་ད། མཐོ་ས་ནས། ད་ད་དུང་ཡང་ག་རེ་བཏང་ཡ་ཡིན་ན་ཁྱད་པར་སྐར་མ་གང་མེད། སོ་སོ་གི་དབུགས་རྟ་རྔ་ཙམ་དུ་མ་འགྲོ་བར་དུ་དཀར་པོ་དཀར་ས་ལ་ཡར་བསྐོར་ཐུབ་ཡ་ཅིག་དང་ནག་པོ་ནག་ས་ལ་འདེད་ཐུབ་ཡ་གི་འབད་བརྩོན་བྱེད་ཐག་ཆོད་བྱེད་ཀྱི་ཡིན། དེ་བྱེད་དགོས་ཡ་གི་རྒྱུ་མཚན་དེ་ད་ལྟ་བར་དུ་བོད་རང་བཙན་དང་བོད་ཀྱི་རེ་བ་གི་དོན་དག་ལ་བོད་པའི་ཤ་ཁྲག་རུས་གསུམ་གྱི་ཚེ་སྲོག་ས་ཡ་གཉིས་ལྷག་ཙམ་གྱི་བློས་གཏོང་བྱས་ཡོད་རྒྱུ་མཚན་གྱིས། མ་མཐའ་ཡང་ཁོང་ཚོའི་ཁ་ཆེམས་དང་རེ་བ་དེ་གི་ཆེད་དུ་འབད་བརྩོན་དེ་སྔ་ཡིན་ན་ཡང་བྱས་ཡོད། མ་འོངས་པ་ཡིན་ན་ལས་ད་ག་རང་ཡིན། དེ་སོ་སོ་གི་ཤི་འགྲོ་བའི་སྐབས་ཀྱི་ད་འཁྱེར་ཡག་གི་དགེ་བ་ལབ་ན་ད་ག་རང་ཡིན། ང་འདྲ་བོ་བྱས་ན་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་པས་ལབ་ན་ཡིན། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པས་ལབ་ན་ཡིན། སྐྱེས་བུ་དམ་པ་ལབ་ཡ་དེ་ཁས་ལེན་གྱི་ཡོད་པས་ལབ་ན་ལེན་གྱི་ཡོད། ཡིན་ན་ལས་སོ་སོ་ཤི་བའི་སྐབས་ལ་སོ་སོའི་དགེ་བ་དང་སྡིག་པ་དེ་མ་གཏོགས་དེ་ལས་ལྷག་ཅིག་འཁྱེར་ཡ་ཡོད་པ་ངོས་འཛིན་རྩ་བ་ཉིད་ནས་མེད། དེ་འདྲ་མེད་པའི་ཆ་ནས། ད་ལྟ་བར་དུ་ཡིན་ན་ལས་ལས་རྒྱུ་འབྲས་དང་བདེན་པ་ལབ་ཡ་དེ། མི་ཚེ་གི་ཐིག་ཤིང་ནང་བཞིན་ཅིག་ལ་ག་ཚོད་ཐུབ་ཐུབ་ཀྱི་ཐིག་ཤིང་དེའི་སྒང་ལ་འགྲོ་ཐུབ་ཡ་གི་འབད་བརྩོན་བྱེད་མཁན་ཅིག་ཡིན། མ་འོངས་པ་ལ་དེ་ག་རང་ཡིན། ཐོབ་གོ་ས་དགོས་ཡ་མེད། མིང་དགོས་ཡ་མེད། གང་ཡང་མི་དགོས། དེ་འདྲ་ཡིན་པའི་ཆ་ནས་དེ་རིང་གི་སྐད་ཆ་འདི། སྤེན་པ་ཚེ་རིང་གིས་བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ལབ་ཡ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་གི་རྣམ་འགྱུར་ཅིག་ཡིན། ད་ཁོ་རང་གི་ཁ་ཚོན་ཕལ་ཆེར་འབིགས་ནོར་དུ་བ་ཅིག་ཡིན་ས་རེད། སྐད་ཆ་གཅིག་ནང་ལོགས་ལ་བོད་རྒྱ་མིའི་ཆ་ཤས་རེད་ལབ་མེད། ཆ་ཤས་ཆགས་བསྡད་ཡོད་རེད་ལབ་ཡིན་ཟེར་ལབ་གི་འདུག་བ། ད་སྐད་ཆ་དེ་ཚོ་ནང་འགལ་རང་རེད། དངོས་གནས་ཀྱི་སེམས་པ་བདེ་བོ་ཡོད་པ་ཡིན་ན། ད་སྐད་ཆ་དེ་ཚོ་གད་མོ་ཤོར་ཡ་སྐད་ཆ་རེད། སྐད་ཆ་བཤད་སྟངས་དེ་ག་རེ་ལབ་དགོས་རེད་ཟེར་ན། ཁོ་དགེ་རྒན་ཆགས་བསྡད་ཡོད་རེད། དགེ་རྒན་མ་རེད་ལབ་པ་དང་གཅིག་པ་རེད་ད། ཁོ་གྲྭ་པ་ཆགས་བསྡད་ཡོད་རེད་དེ་གྲྭ་པ་མ་རེད་ལབ་པ་དང་གཅིག་པ་རེད་ད། ད་སྐད་ཆ་དེ་ཚོ་མགོ་རྦད་དེ་ནང་འགལ་རང་རེད། རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་ན་རྒྱ་མིའི་ཆ་ཤས་རེད་བ་ནི། རྒྱ་མིའི་ཆ་ཤས་ཆགས་སྟངས་ཅིག་དང་ཡིན་སྟངས་ཅིག་ལོགས་ཀ་ཡོད་མ་རེད། བོད་དེ་རྒྱ་མིའི་ཆ་ཤས་མ་རེད། ཆགས་ཡོད་མ་རེད། དེ་རེད་རྡོག་རྡོག་རྒྱ་མིའི་ཆ་ཤས་ཡིན་པ་སྒྲུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། དེ་བདེན་པ་མ་རེད། དེ་འདྲ་ཡིན་པའི་ཆ་ནས་བོད་རྒྱ་མིའི་ཆ་ཤས་རེད་ལབ་དགོས་ན་འདྲ། ཆ་ཤས་ཆགས་བསྡད་ཡོད་རེད་ལབ་དགོས་ཡོད་ན་འདྲ། སྐད་ཆ་དེ་ཚོ་ཡོངས་སུ་རྫོགས་པ་རྒྱལ་སྲུང་བའི་སྐད་ཆ་རང་རེད། རྒྱལ་ཁབ་ཀྱི་བདག་དབང་དང་ལོ་རྒྱུས་ལ་གནོད་པ་གི་སྐད་ཆ་དང་རྣམ་འགྱུར་ག་འདྲ་ཞིག་ཡིན་པ་ནི་ལས་དེ་རྒྱལ་སྲུང་གི་རྣམ་འགྱུར་རང་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་མི་མཐོ་དམན་ག་འདྲ་ཅིག་གིས་བཤད་པ་ཡིན་ན་ལས་དེ་ལ་ང་ཚོ་གི་གུ་ཡངས་བྱེད་ཐུབ་ཡག་གི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད། དེ་མི་ཆེ་ཆུང་གི་སྐད་ཆ་གི་ཐོག་ནས་གུ་ཡངས་བྱེད་ཐུབ་ཡག་གི་གནད་དོན་ཡོད་མ་རེད། མི་ཆེ་ཆུང་གི་འགན་ཆེ་ཆུང་ཡོད་རེད། དོ་བདག་གི་ངོས་ནས། གཏན་ནས་ཡོད་རེད། དེ་འདྲ་ཡོད་པའི་ཆ་ནས་སྤེན་པ་ཚེ་རིང་གི་བཟོ་འདྲ་བོ་མིང་ཆེན་པོ་ཅིག་རྒྱབ་ལ་ཡོད་པའི་ཆ་ནས་བཀའ་མོལ་གནང་བའི་སྐབས་ལ་དངོས་གནས་ཁོ་རང་གིས་གཟབ་གཟབ་བྱས་ནས་གནང་དགོས་པ་དེ་གལ་ཆེན་པོ་རེད། ང་ཚོ་མི་ཚང་མ་ལོ་རྒྱུས་མཁས་པ་ཆགས་ཐུབ་ཀྱི་མ་རེད། ལོ་རྒྱུས་ཤེས་ཀྱི་མེད་ན་ལོ་རྒྱུས་ཤེས་ཀྱི་ཡོད་པ་གི་རྣམ་འགྱུར་བསྟན་དགོས་ཡ་ཡོད་མ་རེད། ལོ་རྒྱུས་ལབ་ཡ་དེ་ལོ་རྒྱུས་ཤེས་མཁན་ཅིག་གིས་བཤད་པ་ཡིན་ན་མཁས་པ་གི་རྟགས་མཐོང་གི་རེད། ལོ་རྒྱུས་ལབ་ཡ་དེ་མ་ཤེས་པ་ཅིག་མགོ་ཚོས་ལ་མ་ཚོས་ལ་བཤད་པ་ཡིན་ན་མཁས་པ་གི་རྟགས་མཐོང་གི་མ་རེད། བླུན་རྟགས་མཐོང་གི་རེད། བླུན་རྟགས་དང་ལྐུགས་རྟགས། འོ་དེ་བྱེད་དུས་ཙམ་པ་ལ་མཁས་རྟགས་དང་བླུན་རྟགས་མ་ནོར་བ་བྱེད་དགོས་ཡ། སོ་སོའི་འགན་ག་རེ་ཡིན་པ་དེ་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་སྐད་ཆ་འདི་རིང་པོ་ཆགས་སོང་། ངས་འདི་ག་རང་བཞག་གི་ཡིན། ཨ་ནི་འདི་རྗེས་ལ་ཅིག་སྐད་ཆ་བཤད་ཡག་གི་དུས་ཚོད་བྱུང་བ་ཡིན་ན་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནི་རྣམ་པ་ཚོ་བཀའ་དྲིན་ཆེ།